This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་རྒྱ་ཆེ་བའི་གསན་མཁན་ལྷན་རྒྱས་ཚོ་ཁྱེད་རྣམ་པའི་སྐུ་ཁམས་བཟང་། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཁྱི་ལོའི་བོད་ཟླ་4པའི་ཚེས་4དང་། སྤྱི་ལོ་2018ལོའི་ཟླ་5པའི་ཚེས་19རེས་གཟའ་ཉི་མ་རེད། གསན་མཁན་རྣམ་པ་ཚོ། ང་དེ་རིང་གི་ལས་རིམ་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ད་གཞུག་ནས་ངས་དེ་རིང་གི་ལེ་ཚན་ཁག་ངོ་སྤྲོད་བྱེད་རྒྱུ་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་ཁག་ཐོག་མར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་དཔལ་ནཱ་ལེནྡྲའི་རིག་གནས་བསྐྱར་གསོ་ཡོང་ཐབས་སུ་ཞབས་འདེགས་སྒྲུབ་རྒྱུ་ནི་བོད་མིའི་ལས་འགན་ཡིན་ཞེས་བཀའ་ཕེབས་ཡོད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། བལ་ཡུལ་གྱི་རྒྱལ་ས་ཀ་ཏ་མན་ཌུ་ནང་རང་བདེན་ཚོགས་ཆུང་གི་སྐབས་དགུ་བའི་ཚོགས་མི་གསར་འདེམས་ཀྱི་སྔོན་འགྲོའི་འོས་བསྡུ་བྱས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཐར་ཉེ་ཆར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་མ་ཚོས་རང་ཉིད་ཀྱི་བུ་ཕྲུག་བྱམས་བརྩེ་ཅན་ཞིག་ཏུ་གསོ་སྐྱོང་གནང་རྒྱུ་གལ་ཆེན་པོ་ཡིན་པར་གསུངས་པའི་བཀའ་སློབ་ཕྱོགས་བསྒྲིགས་བྱས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ལས་རིམ་ལ་གསན་རོགས། གསན་མཁན་རྣམ་པ་ཚོ། ད་གཞུག་ནས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་དུ་དཔལ་ནཱ་ལེནྡྲའི་རིག་གནས་བསྐྱར་གསོ་ཡོང་ཐབས་སུ་ཞབས་འདེགས་སྒྲུབ་རྒྱུ་ནི་བོད་མིའི་ལས་འགན་ཡིན་ཞེས་བཀའ་ཕེབས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྤྱི་ཟླ་5པ་གི་ཚེས་པ་19ཉི་མ་འཛམ་གླིང་རྒྱལ་ཁབ་ཁག་42ནས་ཕེབས་པ། ཕྱི་རྒྱལ་མི་རིགས་འདྲ་མིན་960ལྷག་ཙམ་ལ་མཇལ་ཁ་བཀའ་སློབ་གནང་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེང་སང་གི་འཛམ་གླིང་ནི་གནའ་རབས་ཀྱི་གནས་སྟངས་དང་མི་འདྲ་བར་གཅིག་ལ་གཅིག་བརྟེན་ཟིག་ཡིན་པས། འགྲོ་བ་མི་ཐེར་འབུམ་བདུན་གྱི་བདེ་སྡུག་བསམ་བློ་གཏོང་གལ་ཆེ་བ་དང་། མིའི་རང་བཞིན་ནི་བྱམས་བརྩེ་ལྡན་པ་ཟིག་ཡིན་པ་ཚན་རིག་པ་ཚོས་ཀྱང་གསལ་བཤད་གནང་གི་ཡོད་ན། ཁོང་གིས་མིའི་ཡོན་ཏན་གོང་འཕེལ་གྱི་སྐོར་ཐུགས་བསྐྱེད་དམ་བཅའ་ཡོད་པ་དང་། ཆོས་ལུགས་ཁག་ཕན་ཚུན་ལྟ་གྲུབ་ཀྱི་ཁྱད་པར་དང་ཐབས་མི་འདྲ་བ་ཙམ་ཡོད་པ་མ་གཏོགས། བྱམས་བརྩེ་དང་བཟོད་པ་སོགས་ཚང་མས་གཅིག་གྱུར་ཉམས་ལེན་གནང་གི་ཡོད་པས། ཆོས་ལུགས་ཁག་འཆམ་མཐུན་གོང་སྤེལ་གྱི་ཐོག་ཐུགས་བསྐྱེད་དམ་བཅའ་ཡོད་པ་གི་སྐོར་གྱི་ངོ་སྤྲོད་ཕེབས་པ་དང་འབྲེལ། ད་ཆ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེམས་ཁམས་རིག་པ་དང་མྱོང་ཚོར་གྱི་རྣམ་གཞག་གཏིང་ཟབ་ཡོད་པ། རྒྱ་གར་གྱི་གནའ་བོའི་རིག་གཞུང་དེང་རབས་ཀྱི་རྒྱ་གར་དུ་བསྐྱར་གསོ་ཡོང་ཐབས་གནང་གི་ཡོད་པ་དང་། རྒྱ་གར་ནང་ནཱ་ལེནྡྲའི་རིག་གཞུང་བསྐྱར་གསོ་ཡོང་ཐབས་གནང་རྒྱུ་ནི་བོད་མི་ཚོའི་ལས་འགན་ཡིན་པ་གི་སྐོར་གྱི་བཀའ་སློབ་ཕེབས་ཡོད། So it is our responsibility to serve this country for revival of this knowledge. So, among Tibetan, ༸གོང་ས་མཆོག་གིས་སྤྱི་ལོ་2001ལོ་ནས་ཁོང་གི་ཆབ་སྲིད་ཀྱི་ཐུགས་འགན་ཕྱེད་བགྲེས་ཡོལ་གནང་ཡོད་པ་དང་། སྤྱི་ལོ་2011ལོ་ནས་བགྲེས་ཡོལ་ཆ་ཚང་དུ་ཕེབས་ཏེ་ཁོང་གི་ཐུགས་འགན་གཙོ་བོ་ནི་བོད་ཀྱི་རིག་གཞུང་དང་ཤེས་ཡོན་གཅེས་འཛིན་གྱི་ཐོག་ཐུགས་འགན་བཞེས་ཀྱི་ཡོད་པ་གི་སྐོར་དང་། སྐད་ཆ་དྲང་མོ་བཤད་ན་ང་ཚོའི་རིག་གཞུང་ཚང་མ་ནཱ་ལེནྡྲ་ནས་བརྒྱུད་པས། གནའ་བོའི་རྒྱ་གར་བ་རྣམས་ང་ཚོའི་དགེ་རྒན་དང་ང་ཚོ་ཁོང་ཚོ་གི་སློབ་མ་ཡིན་ན་ཡང་། ནཱ་ལེནྡྲ་ཞིག་རལ་དུ་གྱུར་ཏེ་རྒྱ་གར་རང་ས་ནས་སོ་སོའི་རིག་གཞུང་རྙིང་བ་དེ་རྩ་བརླག་ཏུ་སོང་ཡོད་རུང་། ལོ་སྟོང་ཕྲག་རིང་བོད་མི་ཚོ་གིས་ཉར་ཚགས་བྱས་ཡོད་པར་བརྟེན། རྒྱ་གར་ནང་ནཱ་ལེནྡྲ་གི་རིག་གཞུང་བསྐྱར་གསོ་ཡོང་ཐབས་སུ། རྒྱ་གར་ལ་ཞབས་འདེགས་སྒྲུབ་རྒྱུ་ནི་བོད་མི་ཚོ་གི་ལས་འགན་ཡིན་སྐོར་གྱི་བཀའ་ཕེབས་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འགྲོ་བ་མི་སྤྱིའི་བདེ་སྡུག་དང་བྱམས་བརྩེ། ཆོས་ལུགས་ཁག་མཐུན་སྒྲིལ་དང་ནཱ་ལེནྡྲ་གི་རིག་གཞུང་བཅས་ཀྱི་སྐོར་བཀའ་སྩལ་བར། ཕྱི་རྒྱལ་མི་རིགས་མང་པོས་ཧ་ཅང་གི་དགའ་གུས་ཆེན་པོ་གནང་གི་འདུག་དེ་ལ་རྒྱ་གར་བ་ར་མན་ར་ཇུ་དང་ཁོང་གི་བཟའ་ཟླ་གཉིས་ཀ་ནས་འགྲེལ་བརྗོད་གནང་རྒྱུར། Wonderful initiative by His Holiness to having the revival of the old knowledge of India. And we are really, really grateful to His Holy Highness the way he shares to all of us. ཁོང་གིས་བསམ་ན་རྒྱ་གར་བ་ཚོའི་སྲོལ་རྒྱུན་གྱི་རིག་གཞུང་མགྱོགས་པོར་བརླག་བཞིན་པ་གི་མཐོང་ཚུལ་ཡོད་པ་དང་། ཁོ་རང་དང་བཟའ་ཟླ་གཉིས་རྒྱ་གར་གྱི་སྲོལ་རྒྱུན་རིག་གཞུང་ལ་འབྲེལ་བ་གཏིང་ཟབ་ཡོད་པ། ༸གོང་ས་མཆོག་ལ་རྒྱ་གར་གྱི་རིག་གཞུང་རྙིང་བ་བསྐྱར་གསོ་ཡོང་ཐབས་ཀྱི་དགོངས་གཞི་ཡོད་པ་དེ། ཧ་ཅང་གི་དགོངས་པ་རླབས་ཆེན་དང་ཁོང་བཟའ་ཚོ་གཉིས་ཀ་གི་ངོས་ནས་ཀྱང་། འཛམ་གླིང་ཞི་བདེ་གི་ཆེད་དུ་སྒོམ་སྒྲུབ་ཁང་ཟིག་བརྒྱབ་ཡོད་པ་གི་སྐོར་གྱི་ངོ་སྤྲོད་གནང་སོང་། ཡང་ལྷོ་ཨ་མི་རི་ཁ་གི་ཀྭ་ཏི་མ་ལ་རྒྱལ་ཁབ་ནས་ཡིན་པ། གར་བི་སན་ཏོ་སི་ནས་ལབ་རྒྱུར། At the end, analyze our mental emotions, our mental process, understand ourselves, and then we can help, we can be helpful for others. ནང་ཆོས་ཀྱིས་མོ་རང་གི་མི་ཚེ་ཡག་པོ་ཟིག་ཡོང་རྒྱུར་འགྱུར་བ་ཆེན་པོ་ཐེབས་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དད་པ་ཙམ་ལ་མི་བརྟེན་པར། རིག་པ་དང་བརྟག་དཔྱད་ཀྱི་ལམ་ནས་འགྲོ་དགོས་པར་གསུངས་པ་དེས། མོ་རང་གི་སེམས་ནང་འགྱུར་བ་དང་ངེས་ཤེས་ཆེན་པོ་རྙེད་པ་དང་། མཐར་གཏུགས་ན་ང་ཚོས་རང་གི་སེམས་ལ་རྒྱུས་ལོན་བྱེད་ཤེས་ན། གཞན་ལ་ཡང་ཕན་ཐོགས་སྒྲུབ་ཐུབ་པ་གི་སྐོར་གྱིས་བཤད་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་རང་དབང་རླུང་འཕྲིན་ཁང་ཡིན། ད་གཞུག་ནས་གསར་འགྱུར་བཤད་ཀྱི། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅརྱ་ཡེ་ཤེས་ཕུན་ཚོགས་མཆོག་ཚེས་16་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀུ་ལུ་མ་ན་ལི་ས་གནས་འགོ་འཛིན་དང་ས་གནས་མི་མང་གིས་གོ་སྒྲིག་བྱས་པའི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོར་ཕེབས་འདུག། མཛད་སྒོའི་སྐུ་མགྲོན་གཙོ་བོར་ཀུ་ལུ་ས་གནས་རྫོང་དཔོན་གྱི་ལས་རོགས་སྐུ་ཞབས་སན་ནི་ཤ་མར་དང་ལའོ་སི་པེ་ཏི་མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་རེ་བ་བསྟན་སྐོར་མཆོག། དེ་བཞིན་མ་ན་ལི་ས་གནས་ཀྱི་ཉེན་རྟོག་དཔོན་རིགས་སྐུ་ཞབས་ཤེར་སིན་དང་བོད་དོན་རྒྱབ་སྐྱོར་ཚོགས་པའི་སློབ་སྟོན་པ་སློབ་དཔོན་བཀྲ་ཤིས་དཔལ་འབྱོར་ལགས་སོགས་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ས་གནས་མི་མང་བཅས་ཚང་འཛོམས་ཀྱིས་ཀུ་ལུ་ས་གནས་བོད་རིགས་མི་མང་གིས་བོད་ཀྱི་རིག་གཞུང་འཁྲབ་སྟོན་གནང་ཡོད་པ་རེད། གོང་ཞུས་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་རྒྱ་གར་གྱི་སྲིད་བློན་ནེ་རུ་ནས་བཟུང་ད་ལྟའི་སྲིད་བློན་མོ་དི་མཆོག་གི་གཞུང་དང་རྒྱ་གར་མི་མང་རྣམས་ནི་བོད་ཀྱི་འཐབ་རྩོད་དང་བོད་མིར་ཤིན་ཏུ་ནས་བཀའ་དྲིན་ཆེན་པོ་ཡིན་པ་མ་ཟད། ཧི་མ་ཅལ་མངའ་སྡེའི་གཞུང་དང་མི་མང་རྣམས་ཀྱང་བཀའ་དྲིན་ཆེན་པོ་ཡིན་པས་ཐུགས་རྗེ་ཆེ་ཞེས་གནང་འདུག། ལྷག་པར་དུ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དྲིན་ལ་བརྟེན་ནས་བོད་ཀྱི་འཐབ་རྩོད་ཐོག་འཛམ་གླིང་ནང་རྒྱབ་སྐྱོར་ཆེན་པོ་ཐོབ་བཞིན་ཡོད་པ་འགྲེལ་བརྗོད་གནང་འདུག། དེ་མིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་པའི་རྐྱེན་གྱིས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་རྩོད་རྙོག་ཡོང་གི་ཡོད་པའི་སྐོར་གསུང་བཤད་གནང་འདུག། དེ་བཞིན་དུ་གོང་ཞུས་རྒྱ་གར་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་དེའི་ཐོག་ཚོགས་གཞོན་ཨ་ཅརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་མཛད་སྒོའི་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་རྣམས་ལ་ཐུགས་རྗེ་ཆེ་ཞུ་བའི་ཕྱག་རྟགས་ཕུལ་གནང་མཛད་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་པདྨ་དབྱངས་ཅན་མཆོག་གིས་ཚེས་19་སྔ་དྲོར་ཧི་མ་ཅལ་མངའ་སྡེ་གཞུང་གི་འཕྲོད་བསྟེན་བློན་ཆེན་སྐུ་ཞབས་བི་ཕིན་སིན་པར་མར་ལགས་དང་མཇལ་འཕྲད་གནང་འདུག། སྐུ་ཞབས་པར་མར་ལགས་ཉེ་དུས་ཧི་མ་ཅལ་མངའ་སྡེའི་འཕྲོད་བསྟེན་བློན་ཆེན་དུ་གསར་དུ་བསྐོ་གཞག་བྱུང་བར་ཤེས་རིག་བཀའ་བློན་མཆོག་གིས་འཚམས་འདྲི་ཞུས་གནང་བ་དང་སྦྲགས། ཧི་མ་ཅལ་མངའ་སྡེ་གཞུང་གིས་བོད་མིའི་སློབ་ཕྲུག་གི་ཆེད་དུ་སྨན་པའི་སྲིད་བྱུས་ས་མིག་བཞི་དང་སློབ་ཡོན་འབུལ་དགོས་པའི་ས་མིག་གསུམ་གནང་མུས་ཡིན་པ་དེ་དག་མུ་མཐུད་ནས་གནང་སྐྱོང་ཡོང་བའི་ཁར། ད་དུང་ཡང་ས་མིག་གཅིག་འཕར་མ་གནང་སྐྱོང་ཡོང་བའི་འབོད་སྐུལ་གནང་འདུག་པར། བློན་ཆེན་པར་མར་ལགས་ཀྱིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་བློན་ཆེན་ལྷན་ཚོགས་ནང་གནད་དོན་དེའི་སྐོར་ངེས་པར་དུ་བཀའ་བསྡུར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། ཤེས་རིག་སློབ་ཡོན་འགན་འཛིན་དྲུང་འཕར་ངག་དབང་ཡོན་ཏན་དང་རྡ་སའི་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་གཉིས་ཀྱང་ལྷན་བཅར་ཞུས་ཡོད་པའི་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱའི་ཁོག་སྤེལ་ཡོད་གི། རྒྱ་ནག་གི་ཁ་ཆེ་མི་རིགས་ཚོས་ཀྱང་ཟླ་བ་འདིའི་ཚེས་17་ཉིན་ནས་སྨྱུང་གནས་ཟླ་བའི་འགོ་ཚུགས་ཡོད་པ་དང་། ཤིན་ཅང་ཡུ་གུར་མི་རིགས་རང་སྐྱོང་ལྗོངས་ཀྱི་ཡུ་གུར་བ་ཚོས་སྨྱུང་གནས་སྲུང་མི་ཆོག་པའི་ཚད་བཀག་བྱས་ཡོད་པ་རེད། དེ་ཡང་འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གནས་ཚུལ་ལྟར་ན། རྒྱ་ནག་གཞུང་འབྲེལ་སྨྱན་བྱད་གོ་ལའི་དུས་བབ་ཟེར་བས་ཟླ་བ་འདིའི་ཚེས་17་ཉིན་སྤེལ་བའི་གནས་ཚུལ་ནང་། རྒྱ་ནག་གི་ས་ཁུལ་སོ་སོ་རུ་ཚེས་17་ཉིན་ནས་འགོ་ཚུགས་པའི་ཁ་ཆེ་ཆོས་ལུགས་པའི་བླ་ན་མེད་པའི་སྨྱུང་གནས་ཟླ་བར་སྲུང་སྐྱོབ་ཀྱི་ལས་དོན་སྤེལ་ཡོད་པ་དང་། སྲུང་སྐྱོབ་ལས་དོན་གྱི་ཁོངས་སུ་མེ་འགོག་དང་བཟའ་བཏུང་བདེ་འཇགས། ཐུན་མོང་བདེ་འཇགས་སོགས་ཐེ་ཡོད་ལུགས་བཀོད་འདུག། ཡིན་ན་ཡང་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་དུ་གནས་སྟངས་ག་འདྲ་ཆགས་ཡོད་པའི་སྐོར། འཛམ་གླིང་ཡུ་གུར་བའི་ཚོགས་ཆེན་གྱི་མགྲིན་ཚབ་པ་སྐུ་ཞབས་ཏེ་ཤ་ཐི་ལགས་ཀྱིས་ཁོང་ལ་ཤིན་ཅང་གི་ས་ཁུལ་ཁག་ཅིག་ནས་རག་པའི་གནས་ཚུལ་གཞིར་བཟུང་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་ལྟར་ན། ས་གནས་རྒྱ་ནག་གཞུང་གིས་ཧ་ཅང་དམ་དྲག་གི་སྲིད་ཇུས་ལག་ལེན་དུ་བསྟར་ནས། རྒྱ་ཆེ་བའི་ཡུ་གུར་མི་དམངས་ཀྱི་སྨྱུང་གནས་སྲུང་རྒྱུར་བཀག་འགོག་བྱས་ཡོད་པ་མ་ཟད། བྱ་དགའ་སྤྲོད་པའི་གཡོ་ཐབས་ལ་བརྟེན་ནས་སྨྱུང་གནས་སྲུང་མཁན་ཡུ་གུར་བ་ཚོ་ཐེར་འདོན་བྱེད་པའི་ལས་འགུལ་ཞིག་སྤེལ་བཞིན་ཡོད་པ་དང་། གལ་ཏེ་ཁྱིམ་ཚང་ནང་གི་མི་གཅིག་གིས་སྨྱུང་གནས་སྲུང་བ་ཤེས་ཚེ། ཁྱིམ་ཚང་དེའི་ནང་མི་ཚང་མས་སློབ་སྦྱོང་བཅོས་བསྒྱུར་བྱེད་དགོས་པ་དང་། ཤིན་ཅང་ཨག་སུ་ས་ཁུལ་དུ་འཕྲོད་བསྟེན་ཟས་ཞིམ་ཟེར་བའི་ལས་འགུལ་སྤེལ་ནས། ཨག་སུ་ས་ཁུལ་གྱི་ཡུ་གུར་བ་ཚོས་སྨྱུང་གནས་སྲུང་ཡོད་མེད་བརྟག་དཔྱད་བྱེད་ཆེད་ལས་འགུལ་ནང་མཉམ་ཞུགས་བྱེད་དུ་བཅུག་ཡོད་པ་དང་། གལ་ཏེ་ཡུ་གུར་བ་སུ་གང་གིས་མཉམ་ལས་མ་བྱས་ཚེ། ལམ་སང་སློབ་གསོ་བཅོས་བསྒྱུར་ར་བ་འཇུག་ངེས་ཡིན་ཞིང་། ཁ་ཆེ་བའི་ལྷ་ཁང་ཁག་གིས་གསོལ་འདེབས་ཀྱིས་བཅོས་མ་ཉིན་ཏེ་གཟའ་པ་སངས་ཉིན་ངེས་པར་དུ་རྒྱ་ནག་ལ་བཀའ་དྲིན་རྗེས་དྲན་ཞུ་བའི་དྲིལ་སྒྲོག་བྱེད་དགོས་པ་དང་། གལ་ཏེ་བརྟན་ལྷིང་སྲུང་སྐྱོབ་ཀྱི་དམིགས་འབེན་དུ་བཟུང་བ་ཚོས་སྨྱུང་གནས་ཟླ་བར་སྨྱུང་གནས་སྲུང་ཡོད་ཚེ། ཁོང་ཚོར་ཉེས་ཆད་ལྗིད་མོ་ཕོག་ངེས་ཡིན་ཞིང་། འབྲེལ་ཡོད་བརྟན་ལྷིང་སྲུང་སྐྱོབ་སྤེལ་མཁན་ལས་བྱེད་པ་ཡང་ཉེས་ཆད་ལ་ཕོག་སྲིད་པ་འགྲེལ་བརྗོད་བྱས་འདུག། དེ་བཞིན་དུ་བོད་ཆབ་མདོ་གྲོང་ཁྱེར་བྱིས་གསོ་ཁང་གཉིས་པ་ཞེས་པས་ས་ག་ཟླ་བའི་རིང་བྱིས་པ་དང་སློབ་ཕྲུག་རྣམས་ཆོས་ལུགས་ཀྱི་བྱེད་སྒོ་སྤེལ་སར་འཁྲིད་མི་ཆོག་པའི་སྐོར་གྱི་དོན་ཚན་ལྔ་ཅན་གྱི་གསལ་བསྒྲགས་ཤིག་སྤེལ་ཡོད་པས་མཚོན། བོད་ཁུལ་གང་སར་ས་ག་ཟླ་བར་དམ་དྲག་ནན་མོ་བྱེད་བཞིན་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་རུ་རང་བདེན་ཚོགས་ཆུང་གིས་སྐབས་དགུ་བའི་ཚོགས་མི་གསར་འདེམས་ཀྱི་སྔོན་འགྲོའི་འོས་བསྡུ་བྱས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་ཡུལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། འདི་ག་བལ་ཡུལ་ནང་ཡོད་པའི་མཆོད་རྟེན་དང་འབྱོར་པ་ཊི་ས་གནས་རང་བདེན་ཚོགས་ཆུང་གི་སྐབས་བརྒྱད་པའི་ལས་ཡུན་རྫོགས་ཏེ། སྐབས་དགུ་བའི་ཚོགས་མི་གསར་བའི་སྔོན་འགྲོའི་འོས་བསྡུ་དེ་བཞིན་ཕྱི་ཚེས་19ཉིན་ས་གནས་ཁག་དུ་མའི་ནང་དུ་ཉིན་གཅིག་གི་ནང་ཞོགས་པ་སྔ་མོ་ཆུ་ཚོད་8པའི་སྟེང་ནས་བཟུང་འོས་འཕེན་འགོ་འཛུགས་བྱས་ཡོད་པ་དང་། མཆོད་འཇོར་ཁང་གསར་ཚོགས་ཁང་ནང་མི་མང་གིས་འོས་ཤོག་འཕེན་བཞིན་པའི་སྐབས་སུ། ཟུར་དཔང་བ་ས་གནས་གཞིས་འགོ་སྐལ་བཟང་དོན་གྲུབ་ལགས་ཀྱིས་གསར་འགོད་པར་བརྗོད་ན། ཨ་ནི་དེ་སྐབས་དགུ་པའི་གི་སྔོན་འགྲོ་འོས་ཤོག་བླུག་གི་ཡོད་རེད། ཨ་ནི་དངོས་གཞི་དེ་ཨ་ནི་ཏ་རིག་26གི་རྗེས་མའི་གཟའ་སྤེན་པ་ལ་རེད། ཨ་ནི་མི་མང་ཚོ་དཔེ་མི་སྲིད་ཀྱི་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་རྩ་བའི་མཆོད་འཇོར་ཁྱབ་ཁོངས་ཀྱི་མི་མང་ཚོ་འོས་ཤོག་ལ་དོ་སྣང་ཞེ་པོ་ཅིག་བྱས། ཨ་ནི་མི་གཅིག་ཡར་མར་ལངས་ ཡས། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། རྩ་བའི་ཆ་ནས་མཆོད་འཇོར་ཁྱབ་ཁོངས་ཀྱི་མི་མང་མང་ཚོགས་ཀྱི་ངོས་ནས་འོས་ཤོག་གི་སྐོར་ལ་དོ་སྣང་ཧ་ཅང་ཆེན་པོ་བྱེད་བཞིན་ཡོད་པ་དང་། ལྷག་པར་དུ་འདས་པའི་ཉིན་ཤས་གོང་འོས་བསྡུ་སྐོར་ནས་ཡོངས་ཁྱབ་གསལ་བསྒྲགས་སྤེལ་མ་ཐག་ས་གནས་འདིར་ཡོད་པའི་ཚོགས་པ་སྐྱིད་སྡུག་ཁག་གི་ཁྱབ་ཁོངས་ནས་འོས་མིར་ལངས་མཁན་རྣམས་ཀྱིས་རང་རང་གི་ལོ་རྒྱུས་ངོ་སྤྲོད་དང་འབྲེལ་ཁྱབ་བསྒྲགས་བྱས་ཡོད་པ་དང་། དེ་ནི་མང་ཚོགས་ཀྱི་ངོས་ནས་དོ་སྣང་ཆེན་པོ་བྱེད་བཞིན་ཡོད་པའི་རྣམ་པ་ཞིག་དང་། ལྷག་པར་དུ་འོས་མིར་ལངས་མཁན་ཡིན་ན་ཡང་སྤྱི་དོན་གྱི་ཆེད་དུ་ལྷག་བསམ་རྣམ་དག་གི་བྱ་བ་སྒྲུབ་འདོད་ཡོད་མཁན་ཡིན་པ་རེད་ཅེས་སོགས་བརྗོད་སོང་། གཞན་ཡང་རྒྱུས་ལོན་བྱུང་བ་ལྟར་ན། ཐེངས་འདིའི་རང་བདེན་ཚོགས་ཆུང་སྐབས་དགུ་བའི་ཚོགས་མིའི་སྔོན་འགྲོའི་འོས་བསྡུ་ཉིན་འདི་ག་བལ་ཡུལ་ནང་གི་མཆོད་རྟེན་དང་འབྱོར་པ་ཊི། འཇོ་ལ་ཁེལ་དང་རྒྱལ་ས་འཕགས་ཤིང་། ཡང་ལེ་ཤོད་དང་དོན་གཅོད་ཁང་བཅས་སོགས་སུ་ཟུར་དཔང་བ་ཆེད་དུ་གོ་སྒྲིག་ཐོག་མང་ཚོགས་ལ་འོས་ཤོག་འཕེན་དུ་འཇུག་བཞིན་ཡོད་པ་རེད་འདུག་སྤྱིར་ན་མཆོད་འཇོར་ས་གནས་རང་བདེན་ཚོགས་ཆུང་ལ་ཚོགས་མི་དྲུག་འདེམས་དགོས་ཀྱིན་ཡོད་འདུག་ལ། དེ་ཡང་ཚོགས་གཙོ་དང་དྲུང་ཆེ། དངུལ་གཉེར་དང་རྩིས་པ། ཚོགས་མི་གཉིས་བཅས་དགོས་ཀྱིན་ཡོད་འདུག་འབྱོར་པ་ཊི་ས་གནས་སུ་མི་འབོར་ལ་དཔག་པའི་ཚོགས་མི་ལྔ་འདེམས་དགོས་ཀྱིན་ཡོད་འདུག་དངོས་གཞི་འོས་འཕེན་དེ་ཟླ་བ་འདིའི་ཕྱི་ཚེས་26ཉིན་གཏན་འཁེལ་ཡོད་པ་དང་། མང་ཚོགས་ཀྱིས་འོས་ཤོག་གི་ལམ་ནས་ཚོགས་མི་གསར་བ་འདེམས་ཐོན་བྱུང་ཚར་བའི་རྗེས་སུ། ཚོགས་མི་ཚོས་ནང་ཁུལ་ནས་འོས་ཤོག་འཕངས་ནས་ཚོགས་གཙོ་འདེམས་བཞིན་ཡོད་འདུག་ལ། སྤྱིར་ན་འདིར་བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་ནང་རང་བདེན་ཚོགས་ཆུང་ཁག་ལྔ་ཡོད་འདུག་རྒྱལ་ས་དང་འཕགས་ཤིང་། འཇོ་ལ་ཁེལ་དང་མཆོད་རྟེན། འབྱོར་པ་ཊི་བཅས་ཡིན་འདུག་དེ་མིན་སྒྲིག་གཞི་གཞིར་བཟུང་བྱས་པ་ཡིན་ན། ཞོགས་པ་སྔ་མོ་ཆུ་ཚོད་9པ་ནས་དགོང་དྲོའི་ཆུ་ཚོད་5པའི་བར་འོས་ཤོག་འཕེན་ཆོག་གི་ཡོད་འདུག་མོད། འདིར་བལ་ཡུལ་ནང་བོད་མི་སྐྱབས་བཅོལ་བ་རྣམས་གཞན་དབང་སྟབས་བསྟུན་གྱི་འོག་ན་སྔ་ཕྱིར་དཀའ་ངལ་གང་མང་ཞིག་འཕྲད་བཞིན་ཡོད་པའི་སྟབས་ཀྱིས། ཐེངས་འདིར་མི་མང་གི་འོས་བསྡུ་དེ་ཆུ་ཚོད་8པ་ནས་འགོ་བཙུགས་ཏེ། ཉིན་གུང་ཆུ་ཚོད་12སྟེང་མཚམས་འཇོག་བྱེད་དགོས་ཀྱིན་ཡོད་འདུག་དེ་དང་ཆབས་ཅིག་འོས་ཤོག་འཕེན་མཁན་གྱི་མི་སྣ་ཁག་ཅིག་ལ་བཅར་འདྲི་བྱས་པར་བརྗོད་དོན་ལྟར་ན། རང་བདེན་ཚོགས་ཆུང་གི་ཚོགས་མི་རྣམས་ནི་ཐོབ་གོ་ས་དང་ཟླ་ཕོགས་ཆེན་པོ་ཡོད་མཁན་གྱི་ལས་བྱེད་འདྲ་མིན་པས། གཙོ་བོ་མང་ཚོགས་ཀྱི་ཆེད་དུ་སྤྱི་སེམས་ཁུར་དུ་བླངས་ནས་ལས་ཀ་བྱེད་དགོས་སྟབས། དེ་ལ་སྤྱི་སེམས་ཡོད་མཁན་གྱི་མི་སྣ་རེ་འདེམས་ཐོན་བྱུང་དགོས་རྒྱུ་དེ་གལ་ཆེན་པོ་ཡིན་པས། ང་ཚོ་མང་ཚོགས་ཚོས་དོ་སྣང་ཆེན་པོའི་སྒོ་ནས་འོས་ཤོག་འཕེན་དུ་ཡོང་བ་ཡིན་ཅེས་སོགས་འགྲེལ་བརྗོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། ཤུལ་ནས་མུ་མཐུད་ནས་གསན་རྒྱུ་བྱེད་ཀྱི། ཉིན་གཉིས་རིང་གི་ཨ་རི་དང་རྒྱ་ནག་གཉིས་ཀའི་ཚོང་དོན་གྲོས་མོལ་མཇུག་བསྒྲིལ་ཡོད་པ་དང་། ཕྱོགས་གཉིས་ཀས་གྲུབ་འབྲས་ཡོད་པར་ངོས་འཛིན་བྱས་འདུག་ཨ་རིའི་ཕོ་བྲང་དཀར་པོའི་དཔོན་རིགས་ཤིག་གིས་ཚེས་18ཉིན། ཉིན་གཉིས་རིང་གི་ཨ་རི་དང་རྒྱ་ནག་གཉིས་ཀའི་ཆེས་མཐོའི་ཚོང་དོན་གྲོས་མོལ་ལ་གྲུབ་འབྲས་ཡག་པོ་ཐོབ་ཚུལ་འགྲེལ་བརྗོད་བྱས་པ་དང་ཆབས་ཅིག་ཨ་རི་དང་རྒྱ་ནག་གཉིས་ཀའི་ཚོང་དོན་ཧེ་བག་ཨ་སྒོར་དུང་ཕྱུར་སྟོང་ཚོ་2ཆག་ཡང་གཏོང་ཐབས་སུ། རྒྱ་ནག་གིས་སྡེབ་གཅིག་ཅན་གྱི་ཇུས་གཞི་བཏོན་ཚུལ་ར་སྤྲོད་བྱས་ཡོད་པ་རེད། དེ་བཞིན་དུ་ཚེས་19ཉིན་རྒྱ་ནག་གཞུང་འབྲེལ་སྨྱན་བྱད་ཀྱིས་སྤེལ་བའི་གནས་ཚུལ་དུའང་། ཐེངས་འདིའི་ཨ་རི་དང་རྒྱ་ནག་གཉིས་ཀའི་ཚོང་དོན་གྲོས་མོལ་ནི་དགེ་མཚན་ཅན་དང་འཛུགས་སྐྲུན་གྱི་རང་བཞིན་ཅན། གྲུབ་འབྲས་ཡོད་པའི་གྲོས་མོལ་ཞིག་ཡིན་ཞེས་བཀོད་ཡོད་པ་རེད། ཕོ་བྲང་དཀར་པོའི་དཔལ་འབྱོར་འདུན་ན་འདོན་སྐུ་ཞབས་ཁུ་ཌོ་ལགས་ཀྱི་སྙན་ཞུ་ལ། རྒྱ་ནག་གིས་བཏོན་པའི་ཇུས་གཞིའི་ཁྲོད། ཨ་རིའི་ནུས་ཤུགས་དང་ཞིང་ལས་ཐོན་རྫས་ཉོ་སྒྲུབ་བྱེད་རྒྱུ་སོགས་ཐེ་ཡོད་ལ། རྒྱ་ནག་གིས་གྲངས་ཀ་ཡག་པོ་ཞིག་ཐོན་ཡོད་མོད། འོན་ཀྱང་གཏིང་ཟབ་སའི་དཔལ་འབྱོར་ཚོང་ལས་ཀྱི་འགལ་ཟླ་སེལ་ཆེད་གྲོས་མཐུན་བྱུང་མེད་ལ། གྲོས་མོལ་དེ་འདྲ་ཞིག་བྱུང་རྒྱུར་དུས་ཚོད་དགོས་ལུགས་འགྲེལ་བརྗོད་གནང་འདུག་རྒྱ་ནག་གི་སྲིད་བློན་གཞོན་པ་ལིའུ་ཧུ་གིས་སྣེ་ཁྲིད་པའི་ཚོང་དོན་གྲོས་མོལ་ཚོགས་ཆུང་དང་། ཨ་རིའི་ནོར་སྲིད་ལྷན་ཁང་གི་བློན་ཆེན་མ་ནུ་ཅན་གྱིས་སྣེ་ཁྲིད་པའི་ཚོང་དོན་གྲོས་མོལ་ཚོགས་ཆུང་གཉིས་ཀྱིས་ཕྱི་ཚེས་17དང་18ཉིན་གཉིས་རིང་ ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཨ་རི་དང་རྒྱ་ནག་གཉིས་ཀའི་ཚོང་དོན་གྲོས་མོལ་ཐེངས་གཉིས་པ་དེ་བསྐོངས་ཡོད་པ་དང་། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་མཆོག་གིས་དུས་ཡུན་རིང་པོར་རྒྱ་ནག་ལྕགས་གླང་དུ་བཏང་ཡོད་པས། ཐེངས་འདིའི་གྲོས་མོལ་ལ་རེ་བ་ཆེར་བཟུང་མེད་ཅེས་གྲོས་མོལ་གྱི་ཉིན་དང་པོར་གསུངས་ཡོད་པ་རེད། ཨ་རི་དང་རྒྱ་ནག་གི་ཚོང་དོན་གྲོས་མོལ་དང་པོ་དེ་གཟའ་འཁོར་སྔོན་མར་པེ་ཅིན་དུ་བསྐོངས་ཡོད་པ་དང་། ཉིན་གཉིས་རིང་གི་ཨ་རི་དང་རྒྱ་ནག་གི་ཚོང་དོན་གྲོས་མོལ་དེར་གྲུབ་འབྲས་ཅི་ཡང་བྱུང་མེད་པ་རེད། ཨ་རི་དང་རྒྱ་ནག་གི་ཚོང་དོན་གྲོས་མོལ་ཐེངས་གཉིས་པའི་སྐབས་སུ། རྒྱ་ནག་གི་སྐུ་ཚབ་ཀྱིས་ཨ་མེ་རི་ཀས་རྒྱ་ནག་ལ་ལག་རྩལ་རིགས་ཕྱིར་ཚོང་གི་བཀག་སྡོམ་ལྷོད་ཡངས་སུ་གཏོང་དགོས་པའི་དགོས་འདུན་བཏོན་པ་མ་ཟད། རྒྱ་ནག་གི་ཀྲུང་ཞིང་ཁེ་ལས་ཁང་ལ་བཅད་པའི་དམ་དྲག་ཉེས་ཆད་དེ་ཕྱིར་འཐེན་བྱེད་དགོས་པའི་དགོས་འདུན་ཡང་བཏོན་ཡོད་པ་རེད། ཕོ་བྲང་དཀར་པོའི་དཔལ་འབྱོར་མདུན་ན་འདོན་སྐུ་ཞབས་ཁུ་ཌོ་ལགས་ཀྱིས། རྒྱ་ནག་གི་ཀྲུང་ཞིང་ཁེ་ལས་ཁང་ལ་བཅད་པའི་དམ་དྲག་ཉེས་ཆད་དེ་ཁྲིམས་འཛིན་གྱི་བྱ་སྤྱོད་ཅིག་ཡིན་པ་ལས། ཚོང་དོན་ཁོ་ནའི་གནད་དོན་ཞིག་མིན། ཡིན་ན་ཡང་། ཨ་རིས་རིམ་གྱིས་ཉེས་ཆད་ཇེ་ཡང་དུ་གཏོང་སྲིད་ལུགས་བཤད་ཡོད་པ་རེད། དེ་སྔ་ཨ་རིའི་སྲིད་འཛིན་གྱིས་ཀྱང་རྒྱ་ནག་གི་ཀྲུང་ཞིང་ཁེ་ལས་ཁང་ལ་བཅད་པའི་དམ་དྲག་ཉེས་ཆད་ཐད་ཡང་བསྐྱར་བསམ་བློ་གཏོང་དགོས་ལུགས་གསུངས་ཡོད་པ་རེད། ཨ་རི་དང་རྒྱ་ནག་གཉིས་ཀའི་ཚོང་དོན་གྲོས་མོལ་རྗེས་མ་དེ་ས་གང་ནས་གནང་རྒྱུ་དང་དུས་ནམ་ཞིག་ལ་གནང་རྒྱུའི་སྐོར་གཏན་འཁེལ་ཅི་ཡང་བྱས་མེད་པའི་སྐོར་ཨ་རིའི་དཔོན་རིགས་མཐོ་གྲས་ཤིག་གིས་འགྲེལ་བརྗོད་བྱས་ཡོད་ཀི། རྒྱ་ནག་གི་འབུམ་ཡིག་གནམ་གྲུས་ཐེངས་དང་པོར་བདག་དབང་ལ་རྩོད་གཞི་ལྷག་པའི་ལྷོ་རྒྱ་ནག་རྒྱ་མཚོའི་སྟེང་གི་མིས་བཟོས་གླིང་ཕྲན་སྟེང་འབབ་འཕུར་སོགས་སྦྱོང་བརྡར་ཆེད་བཏང་ཡོད་པར་རྒྱལ་སྤྱིའི་སྤྱི་ཚོགས་ལ་བློ་འཚབ་བྱས་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་འབྲེལ་ཞིན་ཧྭ་གསར་ལས་ཁང་གིས་ཚེས་19ཉིན་སྤེལ་བའི་གནས་ཚུལ་ནང་། མཁའ་དམག་མཁའ་སྐྱོད་དམག་དཔུང་ཞིག་གིས་ཉེ་ལམ་འབུམ་ཡིག་གནམ་གྲུ་ཁེ་6ཐེ་བའི་བཟོ་དབྱིབས་སྣ་མང་གི་འབུམ་ཡིག་གནམ་གྲུ་མང་བོ་ཆེད་གཏོང་གིས། རང་རྒྱལ་གྱི་ལྷོ་ཕྱོགས་ཀྱི་རྒྱ་མཚོའི་སྟེང་གི་གླིང་ཕྲན་སྟེང་འབབ་འཕུར་གྱི་སྦྱོང་བརྡར་བྱས་ཡོད་ལུགས་བཀོད་འདུག། རྒྱ་ནག་དང་ཝེ་ཐི་ནམ། ཧྥི་ལི་པིན། མ་ལེ་ཤི་ཡ། ཐེ་ཝན་སོགས་ལྷོ་རྒྱ་ནག་རྒྱ་མཚོའི་མཐའ་འཁོར་གྱི་རྒྱལ་ཁབ་ཚོས་རང་རང་གི་མཚོ་ཁུལ་ན་ཡོད་པའི་གླིང་ཕྲན་དང་ཆུ་འོག་བྲག་རྡོ་ཡི་བདག་དབང་རང་རང་ལ་ཡོད་པ་ངོས་འཛིན་བྱས་ཡོད་པ་རེད། ལྷོ་རྒྱ་ནག་རྒྱ་མཚོ་ནི་མཚོ་ཁུལ་གྱི་འགྲིམ་འགྲུལ་གནད་འགག་ཧ་ཅང་ཆེ་ས་ཞིག་ཡིན་པ་མ་ཟད། མཚོ་འོག་ན་རྡོ་སྣུམ་དང་རླངས་རྫས་ཀྱི་གཏེར་ཁ་ཆེན་པོ་ཡོད་པར་ཡིད་ཆེས་བྱས་ཡོད། སྤྱི་ཁྱབ་ལས་ཁུངས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཆགས་པའི་ཨེ་ཤེ་ཡ་མཚོ་དོན་དྭངས་གསལ་གྲོས་གཞི་ཞེས་པའི་ཚོགས་པས་ངོས་འཛིན་བྱས་པ་ལྟར་ན། ད་ཐེངས་ཀྱི་དམག་སྦྱོང་བྱེད་ས་དེ་རྒྱ་ནག་གིས་ཞི་ཧྲ་གླིང་ཚོམ་དུ་འབོད་པའི་ཁོངས་ཀྱི་ཡུང་ནན་ནམ་དབྱིན་སྐད་དུ་ཝོ་ཌི་གླིང་ཕྲན་ཡིན་པ་དང་། དེ་ནི་རྒྱ་ནག་གི་ཞི་ཧྲ་གླིང་ཚོམ་གྱི་དམག་དོན་ལྟེ་གནས་ཆེ་ཤོས་དེ་ཡིན་པ་ཧྥ་རན་སི་གསར་ལས་ཁང་གི་གནས་ཚུལ་ནང་བཀོད་ཡོད་ཀི། ད་ལོ་ཕྱི་ཟླ་4པའི་སྨད་ནས་བཟུང་རྒྱ་ནག་མཁའ་དམག་གིས་ཐེ་ཝན་གླིང་ཕྲན་ལ་སྐོར་སྐྱོད་ཀྱི་སྦྱོང་བརྡར་འགོ་ཚུགས་ནས། ཐེ་ཝན་གྱི་མཁའ་དབྱིངས་འགོག་སྲུང་ངོས་འཛིན་མཁའ་ཁུལ་དུ་ཐེངས་མང་བཙན་འཛུལ་བྱས་ཡོད་པ་དང་། སྐབས་དེར་འབུམ་ཡིག་གནམ་གྲུ་ཁེ་6ཐེ་བའི་དམག་གི་འཐབ་འཁྲུག་གནམ་གྲུ་མང་པོས་སྐོར་སྐྱོད་བྱས་པ་རེད། གཟའ་འཁོར་འགའི་སྔོན་ལ་ཨ་རིའི་CNBCབརྙན་འཕྲིན་ལས་ཁང་གིས་སྤེལ་བའི་གནས་ཚུལ་ནང་། རྒྱ་ནག་གིས་བདག་དབང་ལ་རྩོད་གཞི་ལྷག་པའི་རྒྱ་སྐད་དུ་ནན་ཧྲ་གླིང་ཚོམ་དང་དབྱིན་སྐད་དུ་སི་པར་ལེ་གླིང་ཕྲན་སྟེང་མེ་ཤུགས་འཕུར་མདའ་འགོག་སྲུང་གི་མ་ལག་བཙུགས་ཡོད་ཚུལ་བཀོད་ཡོད་པ་རེད། ཝེ་ཐི་ནམ་དང་ཧྥི་ལི་པིན་རྒྱལ་ཁབ་གཉིས་ཀྱིས་ཀྱང་ནན་ཧྲ་གླིང་ཚོམ་གྱི་བདག་དབང་ཁོང་ཚོ་ལ་ཡོད་ཅེས་ངོས་འཛིན་བྱས་ཡོད། དེ་མིན་གནས་ཚུལ་ལྟར་ན། ར་ཤི་ཡ་དང་ཝེ་ཐི་ནམ་གྱི་རྡོ་སྣུམ་བཟོ་གྲྭ་གཉིས་མཉམ་འབྲེལ་བྱས་ཏེ། ལྷོ་རྒྱ་ནག་རྒྱ་མཚོ་རུ་རྡོ་སྣུམ་སྔོག་འདོན་བྱེད་ཀྱི་ཡོད་པ་དང་། དེའི་ཐད་ལ་རྒྱ་ནག་ཕྱི་འབྲེལ་ལྷན་ཁང་གིས་ཚེས་17ཉིན་གསལ་བསྒྲགས་ཤིག་སྤེལ་ནས། འབྲེལ་ཡོད་ཚན་པས་རྒྱ་ནག་གི་མངའ་ཁོངས་བདག་དབང་དང་དོ་དམ་དབང་ཆར་བརྩི་བཀུར་བྱས་ནས། རྒྱལ་ཁབ་ཕྱོགས་གཉིས་ཀའི་འབྲེལ་བ་དང་ས་ཁུལ་བདེ་འཇགས་ལ་གནོད་པའི་ལས་དོན་མ་བྱས་ན་བཟང་ཞེས་བཀོད་འདུག། ཨ་རི་གཙོ་བོ་ཡིན་པའི་རྒྱལ་ཁབ་གཞན་དག་གིས་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོ་ཁུལ་དམག་དོན་ཅན་དུ་བསྒྱུར་བར་སྐྱོན་བརྗོད་དང་སུན་འབྱིན་དྲག་པོ་བྱས་པ་དང་ཆབས་ཅིག། ལྷོ་རྒྱ་ནག་རྒྱ་མཚོ་བདག་དབང་རྒྱ་ནག་ལ་ཡོད་པའི་བཤད་ཚུལ་ལ་ངོས་ལེན་མེད་ཅེས་བསྒྲགས་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ། ཉེ་ཆར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་མ་ཚོས་རང་ཉིད་ཀྱི་བུ་ཕྲུག་བྱམས་བརྩེ་ཅན་ཞིག་ཏུ་གསོ་སྐྱོང་གནང་ཐབས་བྱ་གལ་ཆེ་བའི་བཀའ་སློབ་གནང་ཡོད་པའི་སྐོར། རྡོ་རྗེ་མཚོས་ཕྱོགས་སྒྲིག་ཞུས་པར་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པ་དེ་རྡ་རམ་ས་ལའི་ཉེ་འདབས་ས་རཱ་བོད་ཀྱི་མཐོ་སློབ་ཏུ་ཟླ་འདིའི་ཕྱི་ཚེས་11ནས་16བར་སྐོང་ཚོགས་གནང་བ་དང་། ཕྱི་ཚེས་14ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལའི་བཞུགས་སྒར་ཕོ་བྲང་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་ཞུགས་མཁན་མི་གྲངས་190ཙམ་ལ་ལམ་སྟོན་བཀའ་སློབ་སྩལ་ཡོད་ཅིང་། སྐབས་དེར་གོང་ས་མཆོག་གིས་བུད་མེད་ཚོས་བྱམས་བརྩེ་དར་སྤེལ་ཐོག་འབད་བརྩོན་བྱ་གལ་ཆེ་བའི་སྐོར་བཀའ་སློབ་གནང་ཡོད་པ་རེད། ད་ཁྱེད་རང་ཚོའི་ལས་འགན་གཙོ་བོ་དེ་ད་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བ། བུད་མེད་ཟེར་ཡ་དེ་ཁོ་རང་བའི་ལོ་ཇི་ཀ་ལི་ ཅིག་མི་གཞན་དག་གི་སྡུག་བསྔལ་ལ་ཡང་ཏོག་ཙམ་ཞིག་བོད་ཀྱི་དོ་སྣང་བྱེད་ཡ་དེ་ཤུགས་ཆེ་ཡོད་རེད་ཟེར་འདུག་བ། དེའི་གློག་བརྙན་ཅིག་ཏུ་བལྟས་ནས་མི་དཔེ་ན་ཟུག་དྲག་པོ་མྱོང་བསྡད་མཁན་ཅིག་སྤྱིར་བཏང་བུད་མེད་ཚོ་ནི་མི་གཞན་དག་གི་སྡུག་བསྔལ་ལ་སེམས་ཚོར་ཆེ་བ་ཡོད་པ་རེད་ཅེས་འཛམ་བུ་གླིང་འདིའི་སྒང་ལ་ཚན་རིག་པ་ཚོས་བཤད་ཀྱི་འདུག་དེའང་ཚན་རིག་པ་ཚོས་ཕོ་མོ་གཉིས་ཀར་མི་ལ་ན་ཟུག་དྲག་པོ་མྱངས་བསྡད་པའི་གློག་བརྙན་ཞིག་ལ་ལྟ་བཅུག་པའི་དུས་སུ་སྙིང་འཕར་ལྡིང་སོགས་ཀྱིས་མཚོན་སེམས་ནང་མི་བཟོད་པའི་ཚོར་བ་དེ་བུད་མེད་ཚོར་ཤུགས་ཆེ་བ་ཡོད་པ་རྟོགས་ཐུབ་ཡོད་པ་རེད་ཅེས། ཚན་རིག་པའི་ཚོད་ལྟའི་གྲུབ་འབྲས་ལུང་འདྲེན་གནང་བ་དང་བཅས་མུ་མཐུད་ད་ལྟ་འཛམ་བུ་གླིང་དུ་བྱམས་བརྩེ་དར་སྤེལ་གཏོང་རྒྱུ་གལ་ཆེ་ཤོས་ཆགས་ཡོད་པའི་སྐོར་ལ་བཀའ་སློབ་གནང་ཡོད་པ་རེད། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་ད་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་ཚང་མ་ལ་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོ་མིའི་བྱམས་བརྩེ་ཟེར་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག་ད་ལྟ་ཡོད་བསྡད་པའི་ཤེས་ཡོན་འདི་ཨ་ནི་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་མ་གཏོགས་ནང་སེམས་ཀྱི་ཅིག་བྱམས་བརྩེ་ཟེར་ཡ་དེ་ཚོ་ཐོག་ལ་དོ་སྣང་གི་བྱེད་ཀྱི་མི་འདུག་ག་ངོས་ནས་རྟག་པར་འདི་ལྟར་བཤད་བསྡད་ཡོད། འཛམ་བུ་གླིང་དུ་ཤེས་ཡོན་ཐོག་དོ་སྣང་བྱེད་བཞིན་པ་རེད། ཡིན་ནའང་མིའི་བྱམས་བརྩེ་ནི་ཧ་ཅང་གི་གལ་ཆེན་པོ་ཡིན། ད་ལྟའི་ཤེས་ཡོན་སློབ་སྦྱོང་དག་ནི་ཕྱི་དངོས་པོའི་ཡར་རྒྱས་རྐྱང་རྐྱང་ལ་དམིགས་པ་ཞིག་མ་གཏོགས་ནང་སེམས་ཀྱི་བྱམས་བརྩེའི་ཐོག་དོ་སྣང་བྱེད་ཀྱི་མེད་པ་རེད། དེ་བས་བྱམས་བརྩེ་དར་སྤེལ་གཏོང་བར་བུད་མེད་ཚོས་དམིགས་བསལ་གྱི་ལས་འགན་འཁུར་ནས་ཐོག་མར་རང་ཉིད་ཀྱི་ཁྱིམ་དུ་བུ་ཕྲུག་ཚོར་ཆུང་དུས་ནས་བཟུང་བྱམས་བརྩེའི་ཚོར་བ་ཤུགས་ཆེར་སླེབས་ཐུབ་པ་བྱ་དགོས། བུ་ཕྲུག་ལ་བདག་སྐྱོང་ཡག་པོ་བྱེད་པ་དང་གདོང་ནག་པོ་མི་སྟོན་པ་སོགས་གང་ཐུབ་ཐུབ་བྱ་རྒྱུ་གལ་ཆེན་ཡིན་ཞེས་དང་། ཡང་གོང་ས་མཆོག་གིས་གང་ཉིད་ཀྱི་སྐུ་ཚེའི་ཉམས་མྱོང་དང་བཅས་མུ་མཐུད་གསུངས་དོན། དེ་ང་རའི་དོན་ནས་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི་ངའི་ཨ་མ་ལགས་ཞལ་རས་ནག་པོ་བསྟན་པ་ཁྱོན་ནས་ཧ་ལམ་མཐོང་མ་མྱོང་། བྱམས་པོ་ཞེ་པོ་ཅིག་གནང་གི་རེད། ཨ་མ་ལགས་ཁོ་རང་གི་སྤུ་གུ་ཙམ་མ་ཟད་པའི་དེ་བ་ཅིག་གི་གྲོང་པའི་སྤུ་གུ་སྐྱོ་པོ་དེ་འདྲ་བྱུང་བ་ཡིན་ན་ཨ་མ་ལགས་ཞེ་པོ་ཅིག་དཔེ་གཅེས་འཇུག་སྲིད་བྱས་ནས་དེ་རོགས་བྱས། གྲོང་གསེབ་རེད་ཕྱི་ཟླ་གི་ཡོད་མ་རེད་ཅིག་ངའི་ཨ་མ་ལགས་ཀྱིས་བྱམས་པོ་ཞེ་དྲག་གནང་གི་རེད། ཞལ་རས་ནག་པོ་བསྟན་པ་དེ་འདྲ་མཐོང་མ་མྱོང་། ཨ་མ་ལགས་ཀྱིས་ཁོང་རང་གི་བུ་ཕྲུག་ཙམ་མ་ཟད་ཁྱིམ་མཚེས་ཀྱི་བུ་ཕྲུག་སྐྱོ་བོ་དེ་དག་ལ་སྤྱན་ཆབ་བསུས་ནས་ཧ་ཅང་སྙིང་རྗེ་ཆེན་པོ་གནང་གི་རེད། ང་ཚོ་གྲོང་གསེབ་པ་ཡིན་པས་དམིགས་བསལ་ཅི་ཡང་མེད་ནའང་ཐབ་ཚང་དུ་བག་ལེབ་སོགས་གང་ཡོད་པ་དེ་གནང་གི་རེད། ཨ་མ་ལགས་ཞེ་དྲག་བྱམས་བརྩེ་ལྡན་པ་ཞིག་ཡིན་པས་ངེད་རང་ལ་བྱམས་བརྩེ་ཟེར་བ་དེ་ངོ་སྤྲོད་དང་ལམ་སྟོན་གནང་མཁན་དང་པོ་དེ་ངའི་ཨ་མ་ལགས་ཡིན་ཞེས་ནམ་རྒྱུན་བཤད་བསྡད་ཡོད་ཅེས་གསུངས་གནང་ཡོད་པ་རེད། བྱས་ཙང་ཁྱེད་རང་ཚོ་འདི་རེད་ཨ་མ་བྱེད་མཁན་རེད་པ། ད་བྱས་ཙང་ཀ་སྤུ་གུ་ལ་ཡ་ཡིན་གཅིག་མིན་གཅིག་བྱམས་བརྩེ་ཁ་ནས་བཤད་ཤེས་པ་སྐད་ཆ་མ་རེད། སོ་སོ་ལག་ལེན་ངོ་མའི་ཐོག་ནས་སྤུ་གུ་ལ་ཡ་བརྩེ་བ་ཟེར་དེ་ག་འདྲའི་ཅིག་ད་སྤུ་གུའི་ཚོར་བ་ཡོང་གི་ཡོད་པ་དེ་གལ་ཆེན་པོ་ཞིག་རེད་ཤག་ཁྱེད་རང་ཚོ་ནི་ཨ་མ་བྱེད་མཁན་ཡིན་པས་བྱམས་བརྩེ་ཟེར་བ་དེ་ཁ་ནས་བཤད་པ་གཅིག་པུ་མ་ཡིན་པར་ལག་ལེན་དུ་འཁེལ་བ་ཡོང་བ་བྱ་རྒྱུ་གལ་ཆེན་པོ་རེད། བུ་ཕྲུག་ཚོའི་ཁྱིམ་ཚང་ནང་བྱམས་བརྩེའི་འོག་གསོ་སྐྱོང་གིས་རིམ་བཞིན་སློབ་གྲྭའི་ནང་དུའང་བྱམས་བརྩེ་གལ་ཆེན་པོ་ཡིན་པ་ངོ་སྤྲོད་བྱ་རྒྱུ་གལ་ཆེན་པོ་ཡིན་པ་དེང་སྐབས་ཚན་རིག་པ་ཚོས་ཀྱང་བཤད་བཞིན་ཡོད་པ་རེད་ཅེས་དང་ཡང་མུ་མཐུད་གསུངས་དོན། ཨ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་རེད་ཅེས་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བྱས་ཙང་ད་ཚན་རིག་གཞི་ལ་བཞག་པའི་ཐོག་ལ་ཚན་རིག་པ་ཚོས་ད་ག་འདྲ། མིའི་ལྷན་སྐྱེས་ཀྱི་རང་བཞིན་ནི་བྱམས་བརྩེ་ལྡན་པ་ཞིག་ཡིན་པ་ཚན་རིག་པ་ཚོས་བཤད་བཞིན་པ་རེད། དེ་བས་ཚན་རིག་གཞི་ལ་བཞག་པའི་ཐོག་ནས་སློབ་སྦྱོང་ཁྲོད་བྱམས་བརྩེ་གལ་ཆེན་པོ་ཡིན་པ་དང་བྱམས་བརྩེ་ཡིས་སེམས་ཀྱི་ཞི་བདེ་བསྐྲུན་ཐུབ་པ་མ་ཟད་བུ་ཕྲུག་གི་ལུས་པོའི་འཚར་ལོངས་ལའང་ཕན་ཐོགས་ཀྱི་ཡོད་པ་ངོས་ནས་རྟག་པར་བཤད་བསྡད་ཡོད་ཅེས་སོགས་གསུངས་གནང་ཡོད་པ་རེད། གཞན་ཡང་གོང་ས་མཆོག་གིས་ང་ཚོའི་མི་རབས་འདིས་བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་ཐོག་ཞབས་འདེགས་སྒྲུབ་ཐུབ་ཡོད་པའི་སྐོར་མུ་མཐུད་གསུངས་གནང་ཡོད་པ་རེད། ད་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་60་ཙམ་ཞིག་ད་འགྲོ་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་བཙན་བྱོལ་བ་རྒྱ་གར་སླེབས་ནས་ཨ་ནི་གཞི་ནས་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་མི་འདྲ་ཅིག་ཡོད་རེད་པ། དེ་དེ་སྔ་ཨ་ནི་ད་ཅིག་ཕྱི་རྒྱལ་མི་དེ་འདྲས་ཀྱིས་བླ་མ་ཡི་ཟིམ་ཟེར་མིང་བཏགས་ཤོག་རེད། ད་བར་སྐབས་དུ་ཕར་འགྱུར་བ་ཕྱིན་བྱས། ང་ཚོ་བཙན་བྱོལ་བ་ཆགས་ནས་ལོ་60་ཙམ་འགྲོ་བཞིན་ཡོད་པ་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན། ང་ཚོ་རྒྱ་གར་དུ་བཙན་བྱོལ་ལ་སླེབས་པའི་རྗེས། འཛམ་བུ་གླིང་འདིར་བོད་ཀྱི་ཆོས་དང་རིག་གཞུང་མི་འདྲ་བ་ཞིག་ཡོད་པ་དང་། དེ་སྔ་ཕྱི་རྒྱལ་གྱི་མི་ཁ་ཤས་ཀྱིས་བླ་མའི་ཆོས་ལུགས་ཞེས་མིང་བཏགས་ཡོད་པ་ལ། བར་སྐབས་ནས་འགྱུར་བ་ཐེབས་ཏེ། བོད་ཀྱི་ནང་ཆོས་ཀྱི་ལྟ་གྲུབ་ཐོག་ནས་འགྲེལ་བཤད་རྒྱག་སྐབས། ཚན་རིག་པ་ཚོས་དོ་སྣང་བྱེད་པ་ཞིག་དང་། ཚན་རིག་དང་མཉམ་དུ་འགྲོ་ཐུབ་པ་ཞིག་ཆགས་བསྡད་ཡོད་པ་རེད། བོད་མི་རིགས་ཟེར་དུས་དམིགས་བསལ་གྱིས་མ་འདྲ་བ་ཞིག་ཡོད་པ་དང་། ང་ཚོ་བཙན་བྱོལ་ལ་སླེབས་ནས་འཛམ་གླིང་འདིར་ངོས་འཛིན་གསར་བ་ཞིག་བྱུང་ཡོད་པ་རེད། དེ་ཕལ་ཆེར་ང་ཚོའི་བྱས་རྗེས་རེད་ཅེས་དང་། ཡང་གོང་ས་མཆོག་གིས་མུ་མཐུད་གསུངས་དོན། ང་ཚོ་བོད་མི་བཙན་བྱོལ་བ་དེའི་རིགས་མང་པོ་གང་ཡོད་མ་རེད་དེ། ཡིན་ནའི་བོད་མི་རིགས་སྐད་ཡིག་གི་རྩ་བ་བྱས་པའི་ཅིག་ཆོས་དང་རིག་གཞུང་ཟུར་ཟའི་ཞིག་ག་འདྲ་བྱེད་བསྡད་པ། སྐད་དང་ཡི་གེ་དང་ཆ་ལུགས་དང་མང་པོ་ཅིག་གི་ཐོག་ནས་རྒྱ་དང་བོད་ཐ་དད་ཡིན་བསྡད་པ་དེའི་རིགས་ད་རྣམ་པ་གསལ་པོ་ཞེ་པོ་ཅིག་འཛམ་བུ་གླིང་འདི་སྒང་མཐོང་བསྡད་ཡོད་རེད། ང་ཚོ་བོད་མི་བཙན་བྱོལ་བ་མང་པོ་མེད་ཀྱང་། བོད་མི་རིགས་ཀྱི་སྐད་ཡིག་གིས་རྩ་བ་བྱས་ཏེ་ཆོས་དང་རིག་གཞུང་། ཆ་ལུགས་སོགས་མང་པོ་ཞིག་རྒྱ་དང་ཐ་དད་ཡིན་པའི་རྣམ་པ་ཧ་ཅང་གསལ་བོ་ཞིག་འཛམ་གླིང་སྟེང་ངོ་སྤྲོད་དང་སྟོན་ཐུབ་པ་ཞིག་བྱུང་ཡོད། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་རིང་ནས་བཟུང་སྔོན་གྱི་ཆོས་རྒྱལ་ལོ་པཎ་དག་གིས་བོད་ཀྱི་རིག་གཞུང་མི་འདྲ་བ་ཞིག་ཚུགས་ཡོད་པ་དེ་ང་ཚོས་འཛམ་གླིང་འདིར་སྟོན་ཐུབ་པ་ཞིག་དང་ངོས་འཛིན་གསར་བ་ཞིག་བྱུང་ཡོད། དེ་བས་ང་ཚོའི་མི་རབས་འདིའི་ནང་བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་ཐོག་ལ་ཞབས་འདེགས་སྒྲུབ་མཁན་ཚོས་ལས་བཟང་བོ་བསགས་ཡོད་ཅེས་དང་། ཡང་མུ་མཐུད་གསུངས་དོན། ང་ཨ་མདོའི་སྤུ་གུ་སེམས་གླིང་ཧུ་ནན་གྲོང་གསེབ་ཅིག་ནས་སྐྱེས་པའི་སྤུ་གུ་ཅིག་ད་རྒྱ་གར་གྱི་མིང་ཐོགས་ཡ་ཞིག་ཆགས་འདུག་ཟེར། ད་ག་རང་ངས་ཆོས་རྒྱལ་གོང་མ་ཚོའི་ཞབས་འདེགས་སྒྲུབ་ཀྱི་ཡོད་རེད། ད་ལྟ་དེ་གི་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་ཡོད་བསམ་པ་ཅིག་རྗེས་སུ་བཟུང་ཡིན་བསམ་པ་ཅིག་ང་དཔེ་སྤོབས་པ་ཡོད་ཅེས་གསུངས་པ། ཁྱེད་རང་ཚོས། ངེད་རང་ཨ་མདོ་ཟི་ལིང་གི་གྲོང་གསེབ་ཅིག་ནས་སྐྱེས་པའི་ཕྲུ་གུ་ཞིག་ལ་རྒྱལ་བ་རིན་པོ་ཆེའི་མིང་ཐོགས་ཏེ་ཆོས་རྒྱལ་གོང་མ་ཚོའི་ཞབས་འདེགས་སྒྲུབ་ཀྱི་ཡོད། དེའི་ཚེ་རབས་ནས་ཚེ་རབས་སུ་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡོད་བསམ་པའི་སྤོབས་པ་ཡོད། ཁྱོད་རང་ཚོའང་དེ་དེ་བཞིན་རེད། ངེད་དང་མཉམ་དུ་བོད་བསྟན་སྲིད་ཀྱི་དོན་དུ་དཀའ་ལས་བརྒྱབ་པའི་གྲས་རེད་ཅེས་དང་། ཡང་མུ་མཐུད་ཧུར་ཐག་འབད་ཐག་བྱེད་དགོས། བོད་ནང་དུ་ཡོད་པའི་རྒྱ་ཆེའི་མི་མང་གིས་ཐ་ན་སོ་སོའི་སྲོག་དེའང་རང་དབང་མེད་པར་བསྡད་ཡོད་ཀྱང་ལྷག་བསམ་དང་སྙིང་སྟོབས་ཧ་ལས་པ་རེད་འདུག་དེར་བརྟེན་ང་ཚོ་འདིར་བོད་རྒྱ་ཆེའི་མི་མང་གི་ཚབ་བྱེད་མཁན་ལྟ་བུ་ཆགས་ཡོད་པ་རེད། བོད་རྒྱ་ཆེའི་མི་མང་ལ་རང་དབང་སྤྲད་ཡོད་པ་དང་། ང་ཚོས་རང་དབང་ལུང་པའི་ནང་དུ་ཁོང་ཚོའི་ཚབ་བྱེད་ཀྱི་ཡོད་པ་རེད། ད་ལྟ་བར་དུ་ཧུར་ཐག་བྱས་པ་རེད་ལ། ད་དུང་ཡང་མུ་མཐུད་ཧུར་ཐག་བྱེད་དགོས་ཞེས་སོགས་བཀའ་སློབ་སྩལ་གནང་ཡོད་པ་རེད། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་སྙིང་བསྡུས་བཤད་ཀྱིས། བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་པདྨ་དབྱངས་ཅན་མཆོག་གིས་ཚེས་19སྔ་དྲོར་ཧི་མ་ཅལ་མངའ་སྡེ་གཞུང་གི་འཕྲོད་བསྟེན་བློན་ཆེན་སྐུ་ཞབས་ཝི་ཕན་སེན་ཕར་མར་ལགས་དང་མཇལ་འཕྲད་གནང་ཡོད་གི། གསན་མཁན་ལྷན་རྒྱས་ཚོ། དེ་རིང་གི་ལས་རིམ་འདི་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.